ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། ད་ཉེ་བའི་ཆར་ལ་གསར་འགྱུར་ཅིག་ཐོན་ཡོད་རེད། གསར་འགྱུར་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ། ད་ལོ་འདི་ནང་ལོགས་ལ་ད་ཨ་རི་ནང་ལོགས་ལ་དམིགས་བསལ་མེ་མདའ་གི་དྲག་རྒོལ། ད་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་ཟེར་གི་རེད་པ། ད་དེ་འདྲ་གི་གནས་ཚུལ་ཆེན་པོ་ཅིག་ཐོན་ཡོད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཡོད་རེད། དེ་དུས་ཙམ་པ་ནི་དེ་དང་འབྲེལ་བའི་གི་ཐོག་ནས་མར་ཞུ་རྒྱུ་ཡིན། ད་ད་ལོ་ཕྱི་ཟླ་དང་པོ་ནས་ཕྱི་ཟླ་དྲུག་པ་བར་དུ་ལ་བརྩིས་པ་ཡིན་ན། ད་ཉི་མ་181ཙམ་ཅིག་དེ་འདྲ་ཁོང་ཚོ་གིས་རྩིས་རྒྱག་གི་འདུག་དེ་ཙམ་པ་ད་ཉི་མ་181ཙམ་དང་། ཨ་ནི་ཅིག་ལོ་གཅིག་གི་ད་ལོ་ཕྱེད་ཟེར་གི་རེད་པ། ཟླ་བ་དྲུག་པ་ནང་བར་དུ་ཁོང་ཚོ་རྩིས་རྒྱག་གི་འདུག་དེ་ཙམ་པ་ད་དེའི་ནང་ལོགས་ལ་ཨ་ནི་ཅིག་ད་ལྟ་བར་དུ་ཞིབ་འཇུག་ཅིག་བྱས་ཡོང་དུས། ད་ཨ་རི་ནང་ལོགས་ལ་ཧ་ལས་པ་གི་ཅིག་ད་མེ་མདའ་གི་དྲག་རྒོལ་ཤུགས་ཆེན་པོ་བྱུང་ཡོད་པ་ཟེར་ཡ་ཅིག་ཡོད་ར། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་ཅིག་བཤད་བསྡད་ཤག་དེ་ཙམ་པ་ད་དེ་མར་རིམ་བཞིན་ཅིག་ཞུས་པ་ཡིན་ན། ད་ཁོ་2023ཕྱི་ཟླ་དང་པོ་ནས་དྲུག་པ་བར་དུ་ལ་ད་ཉི་མ་181ཅིག་ཁོང་ཚོ་གིས་རྩིས་རྒྱག་གི་འདུག་ད་དེའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་མེ་མདའ་གི་དྲག་རྒོལ་བྱུང་ཡག་གི་དེ་འདྲ་གི་གནས་ཚུལ་ག་ཚོད་ཐོན་འདུག་ཟེར་ན། མི་འདྲ་བ་གནས་ཚུལ་28ཐོན་ཡོད་པ་དེ་འདྲ་ཅིག་བཤད་བསྡད་ཤག་ད་དེའི་ནང་ལོགས་ནས་ཨ་ནི་མི་དངོས་སུ་ལ་ད་མེ་མདའ་རྒྱག་ནས་བསད་རྒྱག་འཇོག་ཟེར་གི་རེད་པ། ད་དེ་ཚོ་ག་ཚོད་ཙམ་ཅིག་ཡོད་རེད་ཟེར་ཡོང་དུས་ཙམ་པ། ད་140ལྷག་ཙམ་ཅིག་བཤད་གི་འདུག་ད་140ལྷག་ཙམ་ཅིག་ལ་ཨ་ནི་ཤི་རྨས་བཏང་ཡོད་པ་ཟེར་གི་རེད་པ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་གནས་ཚུལ་ཐོན་ས་དེ་ད་ས་ཆ་ག་པར་ཟེར་ཡོང་དུས་ཙམ་པ། ད་ས་ཆ་ག་ས་གང་ལ་ཡིན་པ་འདྲ་ཅིག་གནས་ཚུལ་ཐོན་གི་འདུག་དཔེར་ན་ད་གྲོང་པ་ཆུང་ཆུང་དེ་འདྲའི་ནང་ལོགས་ཐོན་ཡོད་པ། ད་གྲོང་ཁྱེར་ཆེན་པོ་དེ་འདྲ་ནས་ཐོན་ཡོད་པ། ད་ཐ་ན་སོ་སོ་གི་ནང་ལོགས་ལ་ཨ་ནི་ཅིག་གོ་མེ་མདའ་བཏང་ཡག་གི་གནས་ཚུལ་དེ་འདྲ་ཐོན་ཡོད་པ་གི་དེ་འདྲ་བཤད་བསྡད་ཤག་ད་ཉི་མའི་གུང་དེ་འདྲ་ལ་ཨ་ནི་མེ་མདའ་གི་དྲག་རྒོལ་བྱུང་ཡག་གི་གནས་ཚུལ་ཐོན་ཡོད། ད་སློབ་གྲྭ་ནང་དུ་དམིགས་བསལ་གྱི་ད་ཅིག་མི་ཚོགས་ཡོད་ས་དེ་འདྲ་ནང་ལོགས་ལ་ད་ཅིག་མེ་མདའ་གི་དྲག་རྒོལ་བྱེད་རྒྱུ་ཧ་ལས་པ་གི་གནས་ཚུལ་ཆེན་པོ་ཐོན་གི་འདུག་བ། འོ་དེ་འདྲ་ཅིག་རེད་བསྡད་ཤག་དེ་འདྲ་ཙམ་པ་ད་ལོ་གཅིག་གི་ལོ་ཕྱེད་ནང་ལོགས་ལ་ད་མེ་མདའ་གི་དྲག་རྒོལ་ད་ཅིག་གྲངས་མང་པོ་དེ་འདྲ་ཅིག་བྱུང་ཡ་དེ། ད་ཨ་རི་གི་ལོ་རྒྱུས་ནང་ལ་ལྟ་བ་ཡིན་ན། ཨ་ནི་ཅིག་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་གི་ད་རེས་ཀྱི་གནས་ཚུལ་ཛ་དྲག་ཅིག་ཡིན་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་གནས་ཚུལ་དེ་འདྲ་དང་འབྲེལ་བའི་གི་ཐོག་ནས་སྤྱིར་བཏང་གི་ད་དེ་སྔོན་གྱི་ཨ་རི་གི་ཁྲིམས་འཆར་གསར་པ་བཟོ་རྒྱུ་དང་དེ་འདྲ་གི་བྱས་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་ཤག་ད་ད་རེས་ཡིན་ན་ཨ་ནི་ཅིག་ཁྲིམས་འཆར་རྙིང་པ་བཟོ་དང་འདྲ་ཅིག་བཟོས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་ན་ཡང་ད་ཅིག་ད་རུང་ཁྲིམས་འཆར་ག་ཚོད་བཟོས་པ་ཡིན་ན་དེའི་གི་ཅིག་བཀག་སྡོམ་མི་ཐུབ་ཡ། ཨ་ནི་དེ་ལས་ལྡོག་སྟེ་ད་རུང་ཅིག་ཉིན་རེ་ནས་ཉིན་རེ་ཨ་ནི་ཅིག་མེ་མདའ་གི་དྲག་རྒོལ་བྱེད་རྒྱུ་དེ་ཨ་རི་ནང་ལོགས་ལ་ཅིག་མང་རུ་འགྲོ་བའི་གི་དེ་འདྲ་གི་གནས་ཚུལ་བཤད་གི་འདུག་ད་དེ་ནས་དེ་འདྲ་བཤད་བསྡད་མཁན་དེ་ཚོ་ཨ་ནི་དེ་ཚོ་གི་ཐོག་ལ་ཆེད་དུ་ཞིབ་འཇུག་བྱས་ནས། ད་ཅིག་མིག་མཐོང་ལག་ཟིན་ཟེར་གི་རེད་པ། དེ་འདྲ་གི་ཐོག་ནས་བཤད་རྒྱབ་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་གནད་དོན་འདི་འདྲ་ཡིན་ན་ད་ཨ་རི་ནང་ལོགས་ལ་དམིགས་བསལ་གི་ཁོ་ནང་གི་ད་ཅིག་གནད་དོན་གི་ཐོག་ནས་བཤད་ན་ཧ་ལས་པ་གི་ཛ་དྲག་ཅིག་ཡིན་པ། ཨ་ནི་ད་རེས་དམིགས་བསལ་གི་མེ་མདའ་གི་དྲག་རྒོལ་དེ་ཚོ་ཡིན་ན་ད་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་གི་ཅིག་ཧ་ལས་པ་གི་ཛ་དྲག་ཆེན་པོ་ཅིག་ཡིན་པ། དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་དེ་འདྲ་ཙམ་པ་ད་ཤེས་པའི་ཆ་ནས་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན་ཁོ་དེ་ལས་སོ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 ་སྲུང་སྐྱོབ་བྱེད་ཆོག་ཡག་གི་ཁྲིམས་ཟེར་ཡ་ཅིག་ཡོད་རེད་པ། ད་དབྱིན་ཇིའི་ནང་ལ་ལབ་པ་ཡིན་ན་ཁོ་དེ་ལས་self defense law ལབ་ཡ་དེ་རེད། ཡིན་ན་ཡང་ད་ཅིག་ལུང་པ་མང་པོ་ཅིག་ནང་ལོགས་ད་ཁོ་སོ་སོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དེ་ནི་མཚོན་ཆ་ཉར་ཆོག་གི་ཡོད་པ། དམིགས་བསལ་གྱི་ད་མེ་མདའ་རིགས་དེ་འདྲ་ཉར་ཆོག་གི་ཡོད་པ། དེ་འདྲ་ཡིན་དུས་ཙམ་པ་ད་དེ་ཨ་ནི་སོ་སོ་སྲུང་སྐྱོབ་ཙམ་མ་ཡིན་པ་ད་དེ་གི་སྤྱི་ཚོགས་ལ་བརྡབ་གསིག་ཆེན་པོ་བཟོ་ཡ་ལ་ཨ་ནི་ཅིག་ཡང་ཉེན་ཁ་ཆེན་པོ་ཞིག་ཡོད་བསྡད་པ་ཁོ་ཕྱོགས་གཉིས་ཀ་ཆགས་ཀྱི་ཡོད་པ་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་རེས་ཨ་རི་ནང་ལོགས་ཀྱི་ད་ལྟ་ཁོ་སོ་སོ་སྲུང་སྐྱོབ་བྱེད་ཡ་གི་ཁྲིམས་འཆར་དེ་གི་ཐོག་ནས་བཤད་བཞག་པ་ཡིན་ན། ད་དེ་ད་ལྟ་ཨ་ནི་ཅིག་གནས་བབ་ལྟ་བ་ཡིན་ན་ཁོ་སོ་སོ་སྲུང་སྐྱོབ་བྱེད་ཀྱི་ཁྲིམས་འཆར་དེ་ཨ་ནི་ཅིག་ད་རྦད་དེ་སྤྱི་ཚོགས་ལ་གཏོར་བཤིག་གཏོང་ཡག་གི་ཁྲིམས་འཆར་སོགས་དང་འདྲ་ཅིག་རང་བཞིན་གྱི་ཆགས་ཡོང་གི་ཡོད་པ། དེ་འདྲ་གི་གནས་ཚུལ་ད་ཛ་དྲག་ཅིག་ཆགས་བསྡད་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་ཤག་ད་དམིགས་བསལ་གྱི་དེ་ཚོ་དང་ཆེད་དུ་འབྲེལ་བ་ཡོད་རྒྱུ་མི་སྣ་དེ་ཚོ་གི་ག་རེ་ཟེར་གི་འདུག་ཟེར་ན། ད་ཅིག་ད་རུང་མུ་མཐུད་ནས་ཨེ་འདྲ་ཅིག་ད་ཅིག་ཨ་རི་ནང་ལོགས་ལ་དམིགས་བསལ་མེ་མདའ་གི་དྲག་རྒོལ་འདི་འདྲ་ག་ས་ག་ནས་བྱུང་ཡ་འདི་ཨ་ནི་མུ་མཐུད་ནས་ཅིག་འགྲོ་བ་ཡིན་ན། དེ་ནི་ཨ་རི་ནང་ལོགས་ལ་ད་ཅིག་ཧ་ལས་པ་གི་གནད་དོན་ཛ་དྲག་ཆེན་པོ་ཅིག་མི་ཡོང་རྒྱུ་མིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་བཀག་སྡོམ་བྱེད་ཡ་ལ་ད་ཅིག་ཨ་རིའི་སྲིད་གཞུང་ངོས་ནས་ཅིག་དམིགས་བསལ་གྱི་ད་ ཁྲིམས་འཆར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཟོ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཟེར་མཁན་གྱི་ད་དེ་འདྲའི་བསམ་ཚུལ་སྟོན་མཁན། དམིགས་བསལ་གྱི་ཨ་རི་ནང་ལོགས་ནས་ད་ཅིག་གོ་གནས་ག་ལ་གང་འཚམ་ཡོད་མཁན་ཟེར་གི་རེད་པ། དེ་ཚོ་མི་གིས་ད་བསམ་འཆར་བཏོན་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་ཙམ་པ་ད་ད་ལྟ་ཆ་མཚོན་པ་ཡིན་ན་ཨ་རི་ནང་ལོགས་ཀྱི་དམིགས་བསལ་མེ་མདའ་གི་དྲག་རྒོལ་དེ་ད་ཞེད་སྣང་ཚ་བོ་ཞེ་པོ་ཅིག་ཚད་གཞི་འདྲ་མ་སོང་ན་ཞེད་སྣང་ཚ་བོ་ཞེ་པོ་ཅིག་ལ་སླེབས་ཡོད་པ་ད་དེ་འདྲ་བཤད་གི་འདུག་དེ་ཅིག་རེད། དེ་ནས་ཙམ་པ་ད་ང་ཚོ་མང་པོ་ཅིག་གིས་ཅིག་ནུབ་ཕྱོགས་རྒྱལ་ཁབ་ཚོ་ད་ཞེ་པོ་ཅིག་ཡར་ཐོན་ཡར་རྒྱས་འཕེལ་རྒྱས་སྤྲང་མོ་འགྲོ་ཡོད་རེད་ཟེར་ཡོང་དུས། ཨ་ནི་ཁོ་རང་བཞིན་གྱི་ཅིག་མི་མང་པོ་ཅིག་གི་བསམ་བློ་ནང་ལོགས་ལ་ཁོ་ད་ནུབ་ཕྱོགས་རྒྱལ་ཁབ་ཟེར་ཡ་དེ་ཚོ་དཔེ་ཞེ་པོ་ཅིག་ང་ཚོ་དང་མ་འདྲ་བ་ཤར་ཕྱོགས་པ་དང་མ་འདྲ་བ་གི་དམིགས་བསལ་ཅིག་ཆགས་བསྡད་ཡོད་ལུགས་ཀྱི་ཞེ་པོ་ཅིག་ད་ཚོར་སྣང་ཡོང་རྒྱུ་དེ་འདྲ་ཅིག་ཡོད་རེད་བ། ད་ཤེས་པའི་ཆ་ནས་ཁག་ཡོད་མ་རེད། ཁོ་དེ་མི་མང་ཆེ་བ་གི་ཟེར་སྲོལ་ཅིག་རེད། ཡིན་ན་ཡང་ད་ང་ཚོ་བསམ་བློ་ཡག་པོ་གཏོང་དགོས་ཀྱི་ཅིག་དེ་ཅི་རེད་ཟེར་ན། ཁོ་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ཅིག་འཕེལ་རྒྱས་ཞེ་པོ་འགྲོ་ཡོད་རེད་ཟེར་ཡོང་དུས་ཙམ་པ། ད་ཕྱི་གི་འཛུགས་སྐྲུན་དང་ད་ཅིག་ཕྱི་གི་འཕེལ་རྒྱས་ཀྱི་དེ་འདྲ་གི་ཐོག་ནས་ཡིན་ན། ཕྱི་དངོས་པོ་གི་འཕེལ་རྒྱས་ཀྱི་ཐོག་ནས་ཡིན་ན་ཧ་ལས་པ་གི་ད་སོང་ཡོད་པ་དེ་དངོས་ཡོད་གནས་སྟངས་ཅིག་རེད། ཡིན་ན་ཡང་ད་ནང་གི་བསམ་བློ་གི་འཕེལ་རྒྱས་ཟེར་ན་མི་འདུག་ནང་བསམ་བློ་གི་ད་ཅིག་ག་རེ་ལབ་དགོས་རེད། ཅིག་རྟོགས་པ་སད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་བཤད་བཞག་པ་ཡིན་ན་ད་རུང་ཅིག་རྗེས་ལུས་སོང་ཙམ་འདྲ་ཅིག་ད་དཔེར་ན་ཅིག་ཁོ་རྒྱལ་ཁབ་སོ་སོ་ནང་ལོགས་ལ་ཅིག་སོ་སོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཁྲིམས་འཆར་ཡོད་ཟེར་ཡ་དེ་ཚོ་རྒྱུ་མཚན་གཙོ་བོ་ག་རེ་ཟེར་དུས་ཙམ་པ། མི་དེ་ཚོ་ལ་ཡ་རབས་བཟང་སྤྱོད་མེད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཁྲིམས་འཆར་དེ་འདྲ་བཟོ་དགོས་ཡག་གི་རྒྱུ་མཚན་ཐུག་ཡོང་གི་ཡོད་རེད་བ། དཔེ་འདྲ་ཅིག་བཞག་པ་ཡིན་ན། ཁོ་མི་ཡག་པོ་ཅིག་ཡིན་པ་ཡིན་ན་ཁོ་ལ་ཁྲིམས་བཟོ་དགོས་ཡ་ད་དེ་འདྲ་གང་ཡང་ཡོད་མ་རེད། ཁོ་རང་ཁོ་རང་བསམ་བློ་གཏོང་ནས་ཅིག་ཁྲིམས་ཁྱོན་ནས་བཟོ་མི་དགོས་ཡ། རང་ཁྲིམས་རང་སྲུང་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་བྱེད་ཐུབ་ཡ་གི་ཁོ་རང་བཞིན་གྱི་ནུས་པ་ཅིག་ཡོད་བསྡད་པ་རེད་བ། ད་དེ་འདྲ་མེད་མཁན་ཅིག་ཡིན་ན། ད་དེ་སྐྱོན་དགོས་ཀྱི་ཡོད་ན་ཁོ་དེ་ལས་ཨ་ནི་ཅིག་ཁྲིམས་དེ་ད་བཙན་ཤེད་ཀྱི་ཐོག་ནས་ཡིན་ན་རེད། ད་གང་ལྟར་ཁོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་ཁོ་ཁྲིམས་འཆར་དེ་འདྲའི་རང་བཞིན་གྱི་གཏན་འབེབས་བྱེད་དགོས་རྒྱུ་མཚན་ཐུག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཨ་རི་ནང་ལ་ཆ་མཚོན་པ་ཡིན་ན་ཁོ་ད་ང་ཚོ་ཕྱི་གི་འཕེལ་རྒྱས་ཧ་ལས་པ་གི་ཤུགས་ཆེན་པོ་འགྲོ་བསྡད་པ་དེ་འདྲ་ཅིག་རེད་དེ། ཡིན་ན་ཡང་ད་རུང་ནི་མི་དེ་ཚོ་གི་བསམ་བློ་དེ་ཨ་ནི་ཅིག་ཕྱི་གི་འཕེལ་རྒྱས་ནང་བཞིན་གྱི་ད་ཅིག་ག་རེ་ལབ་དགོས་རེད། ཅིག་ད་རྟོགས་པ་འདྲ་དེ་མ་སོང་ན་སད་མི་ཐུབ་ཡ་འདྲ་ཅིག་ད་རྟོགས་པ་སད་མི་ཐུབ་ཡ་དེ་ག་བ་རེད་ཟེར་ཡོང་དུས་ཙམ་པ། ཡ་རབས་བཟང་སྤྱོད། ཨ་ནི་གཞན་ནས་ད་ཅིག་བསམ་བློ་གཏོང་རྒྱུ། ཨ་ནི་གཞན་གྱི་བདེ་སྡུག་ལ་ཁུར་ལེན་ཐུབ་མཁན་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་ཅིག་ཕར་ཕྱོགས་དེ་ལ་ད་བསམ་ཤེས་བྱེད་རྒྱུ་དང་། བཟོད་སྒོམ་བྱེད་རྒྱུ། གུ་ཡངས་བྱེད་རྒྱུ་ཟེར་ནས་ད་དེ་འདྲ་གི་རིན་ཐང་ཆེ་བའི་གི་ནང་བསམ་བློ་གི་ད་ཅིག་རྟོགས་པ་སད་རྒྱུ་གི་གནད་དོན་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཞན་དྲགས་ནས། ད་དེ་ཚོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རང་བཞིན་གྱི་ད་ཁོ་མེ་མདའ་གི་དྲག་རྒོལ་དེ་འདྲ་རང་བཞིན་གྱི་ཡོང་ཡོང་གི་ཡོད་པ། ཨ་ནི་དེའི་ཚ་ཅིག་མ་འགྲིག་ན་དེ་ནི་འཚོ་བའི་རྗེས་སུ་འབྲངས་ནས་ད་ཉོན་མོངས་ཀྱི་སྒྲིབ་བྱེད། ཨ་ནི་དེ་ཚོ་ཉོན་མོངས་ཀྱི་དབང་དུ་སོང་བ་ཡིན་ན་ཁོ་དེ་མཇུག་འབྲས་དེ་ད་ཅིག་སྡུག་ཅག་ཅིག་མ་བྱུང་ཡོང་རྒྱུ་མེད་པ་དེ་100%་ནས་100་རེད་དུ་ཡོད་རེད་བ། དེ་ནི་ཙམ་པ་ཨ་ནི་ཁོང་ཚོ་དེ་ཤུགས་ཆེ་དྲགས་ནས། ཉོན་མོངས་དེ་ཚོ་ཤུགས་ཆེ་དྲགས་ནས་ད་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ད་མེ་མདའ་གི་དྲག་རྒོལ་ཟེར་ན་མི་འདུག་ད་དེ་ཚོ་ཡོང་གི་ཡོད་པ་དེ་མངོན་གསལ་དོད་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཅིག་གལ་ཏེ་ཉོན་མོངས་དེ་འདྲས་མི་ཡོང་ཡ། ཉོན་མོངས་དེ་ཚོ་ཕར་འདུམ་ནས་ཨ་ནི་ཁོ་ནང་བསམ་བློ་ཁོ་རིན་ཐང་ཅན་པའི་གོང་དུ་ཞུས་པ་ནང་བཞིན་གྱི་དེ་ཚོ་ཡ་འཕེལ་རྒྱས་ཅིག་གཏོང་ཐུབ་སོང་བ་ཡིན་ན། དཔེར་ན་ཅིག་ཕྱི་དངོས་པོ་འཕེལ་རྒྱས་གཏོང་བ་ནང་བཞིན་གྱི་ནང་བསམ་བློ་དེ་དེ་འདྲ་ཅིག་གཏོང་ཐུབ་སོང་བ་ཡིན་ན། ཁོ་རྒྱལ་ཁབ་དེ་གའི་ཁྲིམས་ནང་ལོགས་ལ་ཅིག་སོ་སོ་སྲུང་སྐྱོབ་བྱེད་ཡ་གི་ཁྲིམས་འཆར་ཟེར་ཡ་དེ་ཚོ་བཟོ་དགོས་ཡ་ཡོད་མ་རེད་ལ། ཨ་ནི་ཅིག་མེ་མདའ་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཅིག་མི་སོ་སོ་གི་མྱང་དགོས་ཡ་ཆགས་གི་མ་རེད་བ། དེ་ནང་བསམ་བློ་གི་ད་ཅིག་རིན་ཐང་དེ་ཚོ་ཕྱི་དངོས་པོ་ནང་བཞིན་གྱི་འཕེལ་རྒྱས་ཅིག་འགྲོ་ཐུབ་སོང་ན། རྟོགས་པ་ཅིག་སད་ཐུབ་སོང་ན། ཡིན་ནའི་དེ་ཚོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ཁྲིམས་འཆར་དེ་འདྲ་བཟོ་དགོས་ཡ་ཆགས་ཀྱི་ཡོད་རེད། ད་ཨ་རི་ནང་ལོགས་ལ་ཡིན་ན་ཁོ་མེ་མདའ་དེ་ཚོ་ཉར་ཆོག་ཡ་གི་ཁྲིམས་འཆར་ཡོད་བསྡད་པ་རེད་བ། ཁྲིམས་མཐུན། ད་དེ་ཚོ་རྒྱུ་མཚན་ག་རེ་ཟེར་ཡོང་དུས་ཙམ་པ། ཨ་ནི་མི་གཅིག་གིས་གཅིག་དེ་དོགས་ཟོན་དང་། ཨ་ནི་བདེ་འཇགས་མེད་པ་དང་། སོ་སོ་སྲུང་སྐྱོབ་བྱེད་དགོས་ཡ་དང་། དེ་འདྲ་གི་རྒྱུ་མཚན་ཐུག་ཡོང་དུས། དེ་ཐུག་ས་དེ་ཨ་ནི་མི་སོ་སོ་གི་བསམ་བློ་ལ་བསྐྱོན་མ་ཐུབ། ཨ་ནི་ཅིག་མི་གཞན་གྱི་ད་ཅིག་མདོར་བསྡུས་པ་ཡིན་ན། ཨ་ནི་ང་ཚོ་མི་ཚང་མ་གཅིག་ཡིན་པ་གི་བསམ་བློ་གི་འདུ་ཤེས་རྟོགས་པ་ཟེར་རྒྱུ། ཨ་ནི་ཅིག་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་ཡ་ཟེར་ཡ་གི་ཚང་མ་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲའི་གི་རྒྱ་ཆེན་པོ་ཕར་གཏིང་ཟབ་པོ་ཅིག་བསམ་བློ་གཏོང་མ་ཐུབ་ཡ། ཨ་ནི་ཅིག་ཁྱབ་མ་ཐུབ་ཡ། བསམ་བློ་གི་རྟོགས་པ་སད་མ་ཐུབ་ཡ་ཟེར་ཡ་ཅིག་ཡོད་རེད་བ། ད་ནང་བསམ་བློ་གི་རིན་ཐང་དེ་ཚོ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་བཞིན་གྱི་ཅིག་དོགས་པ་ཟ་རྒྱུ་དང་། འཇིགས་སྣང་བྱེད་རྒྱུ་དང་། སྐྲག་སྣང་བྱེད་རྒྱུ། ཨ་ནི་སྐྲག་སྣང་དེ་ཚོ་བཤད་ས་རེད། ད་དེ་ཚོ་ཕར་འགོག་ཐབས་འདྲ་ཡིན་ན་ཨ་ནི་ཅིག་བསམ་བློ་གི་ཐོག་ནས་ཨ་ནི་ཅིག་འདུལ་མ་ཐུབ་པ། སོ་སོ་གི་ཉོན་མོངས་དེ་འདུལ་མ་ཐུབ་པ་ཡ། ཨ་ནི་ཅིག་ད་དྲག་པོ་གི་ཐོག་ནས་ཨ་ནི་ཕར་ཁ་གཏད་བཅག་རྒྱུ་ཟེར་གྱི་རེད་བ། ད་དེ་འདྲའི་གི་ཨ་ནི་ཤུགས་ཆེན་པོ་ཅིག་ཡོད་ཚར་དུས་ཨ་ནི་རང་བཞིན་གི་ད་ཁོ་ཁྲིམས་འཆར་དེ་འདྲ་བཟོ་དགོས་ཐུག་ཡ་ཟེར་གྱི་རེད་བ། དེ་འདྲ་ཆགས་བསྡད་ཡོད་རེད། ད་དེ་མདོར་བསྡུས་པ་ཡིན་ན་ཅིག་ཕྱི་དངོས་པོ་གི་ཐོག་ནས་འཕེལ་རྒྱས་ཧ་ལས་པ་གི་ཆེན་པོ་འགྲོ་གི་ཡོད་པ་ཡིན་ན་ཀྱང་ནང་བསམ་བློ་གི་འཕེལ་རྒྱས་མ་འདང་བའི་རྒྱུ་མཚན། ཞན་དྲགས་པའི་རྒྱུ་མཚན། རྟོགས་པ་སད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གནས་ཚུལ་ཐོལ་ཐུག་དེ་ཚོ་ཚང་མ་ལྷག་བསྡད་པ་དེ་ད་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ནང་གི་ཅིག་ཉོན་མོངས་དུག་གསུམ་ཟེར་ན་མི་འདུག་གང་ལྟར་བསམ་བློ་གི་རྟོགས་པ། ཡང་ན་ནང་གི་རིན་ཐང་དེ་ཚོ་འཕེལ་རྒྱས་གཏོང་དགོས་ན། ད་དེ་ཨ་ནི་དེང་དུས་ཀྱི་ཅིག་ཚན་རིག་ཟེར་ཡ་འདྲ་དང་། དེ་ནི་ཕྱི་དངོས་པོ་འཕེལ་རྒྱས་གཏོང་ཡ་གི་ཅིག་རིག་པ་ཟེར་ཡ་དེ་ཚོ་གིས་འདང་གི་མེད་པ། ད་དེ་ཨ་ནི་ཅིག་ནང་བསམ་བློ་དང་མཐུན་པའི་གི་རིག་གནས་ཅིག་དགོས་དུས། ཨ་ནི་དེའི་རིག་གནས་དེ་ད་དམིགས་བསལ་གྱི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གསུངས་རྒྱུ་ལས་དེ་རིག་གནས་དེ་ད་ཆེས་ཕུལ་དུ་བྱུང་བ་ཅིག་ལ་ངོས་འཛིན་བྱས་བསྡད་པ་དེ། ད་དེ་རིང་ཁ་སང་དུས་རབས་21པ་འདི་ནང་ལ་ཁོ་ས་བསྒྲགས་གནམ་བསྒྲགས་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད་པ། ནུབ་ཕྱོགས་པ་མི་ང་ཡི་ཁོ་ཡིན་ཟེར་མཁན་ཚན་རིག་པ་ཡིན་ན་རེད། སྲིད་དོན་པ་ཡིན་ན་རེད། ད་ཅིག་དཔལ་འབྱོར་གཉེར་མཁན་ཡིན་ན་རེད། ད་སུ་དང་སུ་འདྲ་ཅིག་ཡིན་པ་ཡིན་ན་ཁོ་ད་ཅིག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས་བཞག་གི་རིག་གནས་དེ་ལ་ཧ་ཅང་གི་མཐོང་ཆེན་པོ་ཅིག་བྱེད་དགོས་ཡ་དང་། གོང་ཐང་ཆེན་པོ་ཅིག་འཛིན་དགོས་ཡ་དེ་རྒྱུ་མཚན་ག་པར་ཐུག་ཡོད་རེད། དེའི་གོང་དུ་ཞུས་པ་ནང་བཞིན་གྱི་ནང་གི་ཨ་ནི་ཅིག་མི་གི་བསམ་བློ་གི་རིན་ཐང་དེ་ཚོ་རྟོགས་པ་ངོ་མ་སད་དགོས་ན། ད་རིག་གནས་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས་བཞག་གི་རིག་གནས་དེའི་ནང་ལོགས་ལ་ཡོད་པ། རྒྱུ་མཚན་སོང་དེ་ལ་ད་ཅིག་དམིགས་བསལ་གྱི་ཆེ་མཐོང་ཅིག་སྤྲད་བསྡད་པ། དེང་སང་གི་དུས་རབས་21པ་འདི་ནང་ལོགས་ལ་དམིགས་བསལ་གྱི་ཅིག་ཁོ་ད་གོང་ཐང་ཆེན་པོ་ཅིག་འཛིན་བསྡད་པ་དེ་རྒྱུ་མཚན་དེ་ནང་ལ་ཐུག་བསྡད་ཡོད་རེད་པ། འོ་དེ་འདྲ་ཅིག་རེད། འོ་དེ་ཡིན་དུས་ཨ་ནི་ཅིག་ད་ཕྱི་དངོས་པོ་གི་ཐོག་ནས་བཤད་ན་དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་སྟོབས་ཆེན་འཕེལ་རྒྱས་ཆེན་པོ་དེ་འདྲ་རེད་བསྡད་ཡོད་རེད་དེ། ཡིན་ན་ཡང་ད་ཅིག་གནས་ཚུལ་ཐོལ་ཐུག་དེ་འདྲ་ད་རུང་ཅིག་འཕེལ་རྒྱས་ཞེ་པོ་དུས་རབས་21པ་རིག་གནས་ཤེས་ཡོན་དར་སའི་གི་རིག་གནས། ཤེས་ཡོན་དང་རིག་གནས་དར་སའི་གི་དུས་རབས་ཟེར་ན་མི་འདུག་གང་ལྟར་དེ་འདྲ་ནང་ལོགས་ད་རུང་ཨ་ནི་ཅིག་ཆེས་ཐོབ་སྐྱོ་བོ་ཀླ་ཀློའི་གི་བྱ་སྤྱོད་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་ཅིག་མེ་མདའ་གི་དྲག་རྒོལ་བྱེད་ཡག་གི། མི་སྨྱོན་པ་གི་ད་ཅིག་སྨྱོན་པ་ལ་ནི་སྟ་རེ་གཡུག་པ་ནང་བཞིན་གི་ཅིག་ག་ས་ག་ལ་དོན་མེད་མི་དེ་འདྲ་བསད་རྒྱུ་གི་བྱུང་ཡག་གི་རྒྱུ་མཚན་ཐུག་ས་དེ། ད་ནང་བསམ་བློ་དེ་ཕྱི་དངོས་པོ་འཕེལ་རྒྱས་ནང་བཞིན་གི་རྩ་བ་ཉིད་ནས་འགྲོ་ཐུབ་གི་མེད་པ། ནང་གི་རིན་ཐང་དེ་ཚོ་གོང་མཐོར་གཏོང་ཐུབ་གི་མེད་པ། རྟོགས་པ་སད་ཐུབ་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་ཆགས་ཡ་ལ་རིན་ཐང་གཙོ་བོ་འདྲ་དེ། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས་བཞག་རྒྱུ་དེ་རིག་གནས་དེ་རེད། དེ་ལ་ཅིག་ནུབ་ཕྱོགས་པ་མཁས་པ་མང་པོ་གིས་ཅིག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས་བཞག་རྒྱུ་རིག་གནས་དེ་ལ་ཀུན་སྤྱོད་ཀྱི་རིག་གནས་ཅིག་ཡིན་པ་ལ་དེ་འདྲ་གི་འགྲེལ་བཤད་རྒྱག་ཡོང་གི་ཡོད་རེད་བ། ཀུན་སྤྱོད་ཟེར་ཡོང་དུས་ད་ངོ་མ་ཆེན་ཅིག་གི་ཡིན་ལུགས་ཚུལ་དང་མཐུན་པའི་གི་ཨ་ནི་ཅིག་མི་ཚེ་ཅིག་སྐྱེལ་དགོས་ཡོད་ན། ད་རིག་གནས་དེ་ནི་ཨ་ནི་ཅིག་སློབ་སྦྱོང་བྱེད་ཀྱི་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་གི་བཤད་ཡོང་གི་ཡོད་པ་དང་། ཨ་ནི་སེམས་ཀྱི་ཚན་རིག་ཟེར་ཡ། ད་དེ་འདྲ་གི་ཐ་སྙད་ཆེན་པོ་ཞེ་པོ་དེ་འདྲ་ཅིག་ཁོ་ལེགས་སྐྱེས་ཕུལ་ཡོད་པ་ཟེར་ན་མི་འདུག་གང་ལྟར་ཅིག་རིག་གནས་འདི་ལ་ཆེ་མཐོང་གི་ཚུལ་དུ་ལས་མིང་འདྲ་མི་འདྲ་བཏགས་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་ཡོང་གི་ཡོད་རེད་བ། ད་དེ་ཚོ་ཚང་མ་ཨ་ནི་ཅིག་རྒྱུ་མཚན་ག་པར་ཐུག་ཡོད་རེད་ཟེར་དུས། ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་ཆེས་རྒྱ་ཆེ་བའི་གཏིང་ཟབ་པའི་གི་རིག་གནས་ཆེན་པོ་འདི་གི་སྟོབས་ཤུགས་དང་། ཨ་ནི་ཅིག་ནུས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཐུག་བསྡད་པ་དེ་འདྲ་ཅིག་རེད། དེ་དུས་ཙམ་པ་ཨ་ནི་དེ་ཤེས་དགོས་ཀྱི་དེ་ཧ་ཅང་གི་གལ་ཆེན་པོ་རེད། ནུབ་ཕྱོགས་པ་ཚོ་ཞེ་པོ་ཅིག་ཡར་རྒྱས་སྟོབས་ཆེན་ཟེར་ཡ་དེ་བཤད་བསྡད་ཡ་དེ་དོན་དངོས་རེད། ཕྱི་དངོས་པོ་གི་འཕེལ་རྒྱས་ཀྱི་ཐོག་ནས་བཤད་པ་ཡིན་ན། ཡིན་ན་ཡང་ནང་བསམ་བློ་གི་ཐོག་ནས་བཤད་པ་ཡིན་ན། ཁོ་ཤར་ནུབ་གཉིས་བསྡུར་བ་ཡིན་ན། ཤར་ཕྱོགས་ཀྱི་མི་དེ་ཅིག་དངོས་གནས་དྲང་གནས་ཀྱི་ཅིག་མིག་དཔེ་ལྟ་ས་ཅིག་ཡོད་བསྡད་པ། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཙམ་མ་ཡིན་པ། དེ་དང་དེ་བཞིན་གྱི་ཅིག་ད་ལྟ་རྒྱ་མི་གི་མཁས་པ་ལའོ་ཙུ་ཟེར་ཡ་དང་། དེ་ནས་ཀུང་ཧྥུ་ཆུ་ཟེར་ཡ་དང་། ད་དེ་དང་དེ་བཞིན་གྱི་ཧ་ལས་པ་གི་མཁས་པ་མང་པོ་དེ་འདྲ་ཡོད་ལེ་རེད། དེ་ཙམ་པ་དེ་ཚོ་གི་ཐོག་ནས་བཤད་ན། ཨ་ནི་ཅིག་ཤར་ཕྱོགས་པ་དེ་ཁོ་ནུབ་ཕྱོགས་པ་ལས་ནང་བསམ་བློ་གི་རིན་ཐང་དེ་ཚོ་འཕེལ་རྒྱས་གཏོང་ཡག་གི་ཐོག་ནས་བཤད་པ་ཡིན་ན། རྟོགས་པ་སད་ཡག་གི་དཔལ་དུ་ཡང་ཅིག་ཤར་ཕྱོགས་པ་ལས་ལྟ་རྒྱུ་ཆེ་བ་འདྲ་ཅིག་ཡོད་བསྡད་པ་ཟེར་གི་རེད་བ། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཡི་ཡང་ང་ཚོ་གི་ཤེས་རྒྱུ་དེ་གནད་འགག་ཆེན་པོ་འདྲ་ཅིག་རེད་བསམ་ནས། དེ་ད་གོང་གི་གནད་དོན་དེ་དང་འཕྲོས་པའི་ཐོག་ནས་དེ་འདྲ་ཅིག་ཞུས་ཡིན། དེ་ཞུས་པ་ཡིན་ན་ཡང་ཅིག་རྣམ་པ་ཚོ་ལ་ཅིག་བསམ་བློ་གཏོང་རྒྱུ་ཅིག་མེད་འགྲོ་བསམ་ཡ་ཅིག་གི། དེ་ནང་ལོགས་ནས་ཡང་ཅིག་བསམ་བློ་གཏོང་ཡ་དང་ཅིག་སོ་སོ་ལ་ཅིག་ ད་ག་རེ་ལབ་དགོས་རེད། ཕན་ཐོགས་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ས་རེད་བསམ་བསམ་ཅིག་ག་རེ་ཟེར་ན་ད་ནམ་རྒྱུན་ང་ཚོ་མི་མང་ཆེ་བ་ཅིག་བསམ་བློ་ནང་ནུབ་ཕྱོགས་དེ་ཚོ་གཅིག་རེད་གཉིས་རེད་ཟེར་བསྡད་དུས་ཧ་ལམ་མ་སོང་ན་ནི་ཅིག་འཛམ་བུ་གླིང་འདི་ནང་ལོགས་ལ་ཡོད་པའི་གི་མི་དེ་ནི་ཅིག་མི་འདྲ་མ་སོང་ན་གཙོ་བོ་ཆ་ཚང་བ་འདྲ་དེ་ཅིག་ནུབ་ཕྱོགས་པ་ཡིན་པའི་བཟོ་ལྟ་འདྲ་ཅིག་དང་འཕེལ་རྒྱས་དང་ཅིག་སྟོབས་ཤུགས་དང་ཅིག་ཅིག་གཉིས་ཡོད་རེད་ཟེར་དེ་འདྲ་བཤད་བསྡད་གི་ཡོད་རེད་བ། དེ་ནི་ཙམ་པ་དེ་འདྲ་ཅིག་ཞུས་པ་ཡིན་ན་ཡང་ཅིག་དེ་གི་ཐུགས་ཕན་གསོས་ས་རེད་བསམ་བསམ་འདྲ་ཅིག་མཐོང་ནས་འོ་དེ་འདྲ་ཞུས་པ་ཡིན། འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ནི་དེ་དང་གནད་དོན་གོང་དུ་ཞུས་པ་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡང་ཅིག་གནས་ཚུལ་ཐོན་སོང་ན་ང་ཚོ་རྗེས་ཕྱོགས་མཉམ་དུ་ལྟ་ད་ཡང་ཅིག་གནས་ཚུལ་གསར་པ་ཤེས་རྒྱུ་དང་། དེ་བཞིན་གྱི་ཡིན་གྱི་ནོར་ཤེས་ཡོང་རྒྱུ་དེ་འདྲ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།